ལྟ་མཁན་གྲོགས་པོ་རྣམ་པ། སྐབས་ཐོག་འདི་ཚོ་ཁྱེད་རྣམ་པ་གྱོང་གི་མེད་ལ། རེད། གྱོང་དང་ཉན་ནས་ད་རུང་བ་གི་ལྟད་མོ་ཁང་གི་ཡག་ཡག་ཟིག་བཞུགས་ན་ཡོད་ནི་རེད། དེ་མི་ཚད་ན་ནིང་དོ་ཚིགས་ཁ་སང་དེ་རིང་མཚོན་གྱི་ན་ཨ་ཆུ་ཀོང་པོ་ས་ཆ་འདི་ནས་ལྟད་མོ་ཁང་གི་མང་མང་ཟིག་ཕུན་སུམ་ཚོགས་པ་ཟིག་གྲ་སྒྲིག་བྱས་ཡོད་གི། དེ་ན་ཁྱེད་རྣམ་པ་ཚོ་སུན་གི་མེད་ལ། རེད་ཧྲ་གི། དེ་ན་དེ་དགོང་གི་ཡིན་ངེས་འདི་ཡང་བོད་མདོ་དབུས་ཁམས་གསུམ་ན་མིང་དུ་གྲགས་པའི་སྒྱུ་རྩལ་པ་གྲགས་ཅན་ཟིག་ར། དྲ་ལམ་སྒང་ན་སྐད་གྲགས་ཆེ་བའི་གསར་ཡག་ཟིག་ཡང་དེ་རིང་གི་ཡིན་ངེས་འདི་ཐོན་ད་ལས་ཨ་ཆུ་ཀོང་པོ་ས་ཆ་གི་ཡུལ་མི་སྤུན་ཟླ་རྣམ་པ་ཚོ་ལག་སྐྱེས་ཟིག་གནམ་མའི་ཐོག་གི། ཡ་ཁྱེད་ཀྱིས་བལྟས་ན་སུ་ཡིན་གྱི་རེད། ཡ་སྐད་མགོ་ཅིག་མཐོ་གི་ཅིག་ད་ངས་མི་གོ་གི། རེད། བལྟས་ཡོང་ན་ཁྱེད་ཀྱིས་ཤེས་ཡོད་ནི་མི་ཚད་རེ་བ་ཡང་ཤེས་གི་ཆེ་གི། དེ་ན་ཞུ་ནས་ང་ཚོས་ལག་ཟུང་ཐལ་མོའི་རྡེབ་སྒྲ་ར། དགའ་ལྷང་ལྷང་གི་ཀི་སྒྲའི་ཁྲོད་ནས་ཁོང་རྣམ་པ་གཉིས་ཡར་གར་སྟེགས་སུ་གདན་འདྲེན་བྱས་ན་ཆི་མོ་རེད། ཡ་ད་དེ་ཞིག་གོ། ད་འགྱོ་རྒྱུ་ད་སང་ད་འགྱོ་རྒྱུ་ཡིན་ནོ་ཁོ་ཐག་ཡིན། ད་དེ་ཞིག་དེ་ཞིག་དོ་དོ་དོ། ད་བླ་མ་ལ་ངས་ཡུན་ཟིག་འགོར་སོང་བ་ད་སང་ད་འགྱོ་རྒྱུ། ཁྱོད་ཟེར་ད། ངོ་མ་འགྱོ་རྒྱུ། ད་འགྱོ་རྒྱུ་གོ། གནས་སྐབས་ཀྱི་ཚང་མ་བདེ་མོ་བྱོས། ད་ང་བླ་མ་ལངས་དང་ད་སང་ད་འགྱོ་རྒྱུ་ཡིན་ནོ་ཁོ་ཐག་ཡིན། ཁྱོད་ཟེར་ད་བས། བས། ནས་ཤ་ཀུ་ནུ། ད་ཁྱོད་དོ་ད་ཁྱོད་དོ་ད་ང་འགྱོ་རྒྱུ་ད། ད་ཁྱེད་ང་འགོག་གི་མ་འདུག་ཁྱོད་ཟེར་ད་ཀུ་ནུ། ཁྱོད་ཟེར་རེད། ད་འདི་ན་མ་ཟེར་ནས་ངས་ཅང་ད་ཁྱེད་འགྱོ་རྒྱུ་ལ་ཟེར། ད་ཁྱོད་གང་ལ་འགྱོ་རྒྱུ་འདི་ནས་ཟེར་ད། ད་ང་གང་འགྱོ་འདུག་ཁྱོད་འབྲེལ་བ་མེད་ལ། ཡ་ད་ཁྱེད་ང་འགྱོ་གི་ཞིག་ང་འགྱོ་རྒྱུ། མ་འདི་འདི་གི་བཤད་ནས་བས། ཁྱོད་འདི་ནས་ཟེར་ད་ཨ་ཁུ་ཉ་ཁ་བརྡ་ཡེ་ཡ། ད་ཉིན་རྒྱང་ཁ་བརྡ་ར་ཁ་བརྡ་ད་གཉིས་ཀའི་བརྡ་ཡི་མི་ཟེར་རྒྱུ་ཟིག་ད་ར་ཟིག་ཆེ་འོ་ནི་ད། ད་ཁྱེད་ང་འགྱོ་གི་ཞིག་གོ། དེ་འདྲ་མ་ཟིག་བཤད་ནི་རེད་ད། ཁྱོད་ཨ་ཁུ་གཉིས་ཀ་ན་ཉི་ཚེ་གི་ངོ་འདི་གི་ཤི་ལི་ཅ་ཅི་ག་ཟེར་ལེ་ལག་ཆགས་ནི་རེད། ད་ཚུར་ཁ་སང་དེ་རིང་ད་ཅང་གི་ཤི་མ་ཉིན་ནས་རང་ང་ལོ་ཅི་ག་དྲི་དྲི་ཚ་ཚ་གང་ཟེར་འགྱོ་གི་ནི་འགྱོ་ཚ་ཟོ་མ་ནི་ནི་ཤོག་འདི་ཤོག་འདི་ནས་ཚོགས། ད་ཐོ་ངོ་མ་ང་དོན་དག་ཟིག་བཤད་རྒྱུ་ཡ། དོན་དག་ཆི་ཟིག་བཤད་རྒྱུ་ནི། དོན་དག་གལ་ཆེན་ཟིག་བཤད་རྒྱུ། ང་ཚོ་ཅིག་དོན་ཅི་ཟིག་ལ་ཡོད་ད། དོན་དག་འདི་ལྟ་ན་ཨ་ཁུ་གཉིས་ཀའི་འཚོ་བ་འབྲེལ་བ་ནི་ཟེར་ཡ། ད་ཁྱོད་ད་དོན་དག་གལ་ཆེན་ཟིག་ལ་བཤད་རྒྱུ་མེད་ལ། མ་ངས་ཟེར་ནས་འདི་ཨ་ཁུ་གཉིས་ཀའི་འཚོ་བ་འབྲེལ་བ་འོག་གི་དེ་ཟིག་གོ་ནི་ཡ། འཚོ་བ་བཟོ་འབྲེལ་བ་ཡོད་ནི་ཟིག་འདི། འདི་མི་ཆོག་རྒྱུ་མེད་གི། ཨ་ལེ། ཡ། ཁྱོད་འདི་ནས་ཐག་ད་ད། ད་ཤོག་ནས་ཁྱོད་ད་ཏན་ཏན་ཅི་ཅང་ཡོད་རྒྱུ་ད་མེད་དྲ། ཁྱོད་ཐག་ད་ད་ངས་ཁྱོད་ད་ངས་ཁྱོད་ཅིག་ད། ཨ་མ། འདི་ཚུ་ཟིག་ཤི་དང་། ཨོ་ད་འོ་ཁྱི་མ་ད་ཁི་མ་ནང་ནས། ཡོད་ཀྱི་རེད་ད་ལ། འདི་ཚུ་ཟིག་ཤི་དང་ནི། ཨ་རོ་ཐང་ཐང་། མ་ལ་ཁྱོད་མ་ཁྲིད་ཁྱོད་མ་ཁྲིད་ད་ལ། འདི་ཚུ་ཟིག་ཤི་དང་ནི་འདི་ཡོད་ཀྱི་ཡོད། ཁྱེད་ལྟོས་ར། ཚུ་ཟིག་ཡོད་ག་ཁྱེད་ཨེ་རིག་གི། ཚུ་ཟིག་མ་ངས་གཅིག་ལ་མི་རིག་གི། ཁྱེད་ངོ་མ་མི་རིག་ག་ཡ་ཚུ་ཟིག་ཡོད་ག་ཁྱེད་སེམས་ལྷོད་ལ་འོ། ཨ་མྱེས་གི་མགོ་ཐོག་ག་ཅིག་ལྟོས་ར་ཆི་ཟིག་ཡོད་གི། ཧ་ད་མགོ་ཐོག་ནས་ཚུ་ཟིག་ཡོད་ཀྱི་ནམ་མཁའ་ཡོད་གི་མོ། ཨ་ཡ། ད་ཟེར་གོ་ནི་མིན་ཡ། ཨ་མ། ཁྱེད་སེམས་ལྷོད་ལ་འོ། གཅིག་ལྟོས་ར། རྒྱང་རིང་རྒྱང་རིང་གི་གནམ་མཐའ་ལ་ཆི་ཟིག་ཡོད་གི། རྒྱང་རིང་། ཧ་ད་ངས་གཉིས་ཀ་ལ་ཅང་མི་རིག་གི་ད་ལ། རྒྱང་རིང་གི་ནམ་མཁའ་ནས། ཧ་ད་གན་བྱ་ཟིག་ཆུ་གི་པུར་ཀོ་ནི་ཤོག་བྱ་ཟེར་མོ་དེ་ཚུ་ཟེར། ད་མ་རེད། དེ་ཕན་ཆད་ན་ཆི་ཟིག་ཡོད་གི། དེ་ཕན་ཆད་ནས། ཨོ། མི་ཀ་ཟིག་ཐེ་ཟོག་ཨོ། དེ་ཟེར་གོ་ནི་མིན་ཟེར་ན་ཁྱེད་ཞིག་གི་ས་བོ་ཤེས་ལྟོས་རོ། ད་ཚུ་ཟིག་ཡོད་གི། རྒྱང་རིང་ནམ་མཁའ་ནས། ཁྱེད་ལྟོས་ར། ཨོ། སྤྲིན་དཀར་བོ་ དཀར་རོ་ཟོ་གི། མ་རེད་ཡ། སྲན་དཀར་རོ་གན་གི་ཚུན་ཆད་ལ་ཆི་ཟིག་འཕུར་གོ་གི། ཚུན་ཆད་ནས་བྱ་རྒོད་ཟིག་འཕུར་གོ་གི་མོ། བྱ་རྒོད་གན་གི་ཕན་ཆད་ན་ཆི་ཟིག་ཡོད་གི། བྱ་རྒོད་གན་གི་ཕན་ཆད་ནས་སྲན་དཀར་རོ་དཀར་རོ་ཟོ་གི་མོ། རེད། ཡ། ཁྱེད་འདང་རྒྱོབ་ར། སྲན་དཀར་རོ་དཀར་རོ་གན་གི་འོག་ན་ཆི་ཟིག་ཡོད་ཀྱི་རེད། སྲན་དཀར་རོ་དཀར་རོ་གན་གི་འོག་ན། ཧ། ད་འདི་གི་ཚིག་འདྲ་མ་ཟིག་ཞིག་སྲན་དཀར་རོ་གན་གི་འོག་ནས་ཆི་ཟོ་འདི་ངས་ཤེས་ནི་རེད་མོ། འདི་གི་འདྲ་མ་ཏག་ཏག་ཁྱོད་ད་མ་ཏག་ཏག་བཤད་ང་ཚོ་འཇའ་མི་གོ་གི། ཁྱོད་ལྷོ་ལོ། ཁྱོད་ལྷབ་ལྷུབ་བ་བུད་མ་བཏང་ང་། ཁྱེད་ཞིག་འདང་རྒྱོབ་ར་ཡ། སྲན་དཀར་རོ་དཀར་རོ་གན་གི་འོག་ན་ཆི་ཟིག་ཡོད་ཀྱི་རེད། སྲན་དཀར་རོ་དཀར་རོ་གན་གི་འོག་ནས། གངས་དཀར་རོ་དཀར་རོ་ཟིག་ཡོད་ཀྱི་རེད། རེད། གངས་དཀར་པོ་དཀར་པོ་ཟིག་ཡོད་གི། གངས་དཀར་རོ་དཀར་རོ་གན་གི་མདུན་ནས་ཆི་ཟིག་ཡོད་ཀྱི་རེད། གངས་དཀར་པོ་དཀར་པོ་གན་གི་འདབས་ན་ཆུ་དྭངས་མོ་དྭངས་མོ་ཟིག་ཡོད་ཀྱི་རེད། རེད། ཆུ་དྭངས་མོ་དྭངས་མོ་གན་གི་འགྲམ་ནས་ཆི་ཟིག་ཡོད་ཀྱི་རེད། རྩྭ་ཐང་གི་འདྲ་འདྲ་ཟིག་གི་སྟེང་ན་མེ་ཏོག་ཟིག་ཁ་ལ་མེ་བཞད་ལས་འདུག་ཨ་རོ། གན་ངི་ཕ་ཡུལ་རེད་ལ། རེད། ཁྱོད་ཚོ་ནི་འདི་ས་ལྟོས་ད། ཞིང་ཆུ་མ་རི་མོས་བསྐོར་རེད། ལོ་ཡག་ཉི་མ་སེར་ལ་ལས་གོ་ནོ་གན་གི་དཀྱིལ་ནས་བདེ་བ་ཟིག་གོ་ནོ། གན་ངའི་ཕ་ཡུལ་ར་དེ། བདེན་གི་ཡ། ཁྱེད་ཤར་ཕྱོགས་ས་ལྟོས་ར། ར་ཐང་གི་སྒོ་ར་སོ་བརྒྱུད་ངས་ཕྱུགས་ཁྱ་ཁྱི་ར་མ་ཐང་ང་བདའ་ཡི། སྦྲ་ཐང་གི་གྲུ་བཞི་སྒོ་བཞི་ཟིག་གི་ཁ་ཚུབ་ནང་ན། དོ་ཁྱ་མ་ཁྱ་ཟིག་བ་གླང་ང་འཐེན་ནས་བདའ་འོང་ནོ་ག་ངའི་ཁེ་རེད་ལ། རེད། གན་ཁྱེད་ཀར། ཁྱོད་འདི་ཚ་ལྟོས་གོ། ནས་བཟང་གྲུ་བཞི་གྲུ་བཞི་ཟིག་གི་མཐའ་ནས་བསྐོར་རེ། ཞིང་ཆེན་ཡག་པ་ཡག་པ་ཟིག་ནོ་གན། གན་ངའི་ག་ར་དེ། རེད་ཡ། ཁྱེད་འདི་ས་ལྟོས། ད་འོ་དེ་ཚ་ནི་མ་རེད། ཁྱོད་གན་ན་ལྟོས། ངའི་ཀ་ལྟག་རྒྱབ་གི་རི་ཆུང་ཆུང་བུམ་པ་འདྲ་བོ་དེ་གི་ཐོག་ནས་རྒད་པོ་ལོ་ལོན་ཟིག་གི་མ་ཎི་སྐོར་རེ་བཟང་ནོ། གན་ངའི་ཨ་མྱེས་ར་དེ། རེད་ཡ། ཨ་མྱེས་ལྷ་ཁུར་ཡག་ཟིག་ན་ད་འུ་ཆོ་སྡེ་ཕྱི་ནང་འདི་ན་གླུ་བ་སྐད་གྲགས་ཅན་ཟིག་ཡོད་ནོ་རེད། རེད། ཤི་རེ་ཁོ། ད་རྒས་སོང་ཟིག་ན། མི་ནི་འོ་ན། ཁྱོད་ད་འོ་ལྟོས་དེ་གན་གི་རྩ་ནས་བུད་མེད་ཟིག་གི་ཙག་དྲི་ཙག་ཡི་བཟང་ནོ། གན་ངའི་ཨ་མ་ར། མི་ནི་འོ། ག་ཁྱོའི་ཨ་མ་ལྷ་སྐྱིད་སྒྲོལ་མ་རེད། མི་དགེ་བསགས་སྒྲིབ་བསགས་ན་ད་མཚོ་ཨེ་རེ་ཡོང་ནི་འདི་ན་སྐད་གྲགས་ཅན་ཟིག་ཡིན་ནོ་རེད་ཡ། དེ་ལྟ་ཡིན་ནི་རེད་ན། ངས་ད་ཙག་དྲི་ཙ་ཟིག་གི་ཙག་ག་ཟིག་གོ་ནི་རེད། ཐང་ཐང་། ཁྱེད་མུ་མཐུད་དུ་ལྷོ་ཕྱོགས་བ་ལྟོས་གོ། ར་ཐང་གི་སྒོ་དར་ཅན་ཟིག་གི་སྒོ་ཁ་ན། གསར་གསེར་སོ་དཔལ་ལི་ཟིག་གི་རྩམ་པ་ཟ་ཞོར་འོ་ཇ་འཐུང་ངེ་སྡོད་ནོ་ག་ང་རེད་ལ། རེད། གན་ཁྱོད་རེད། དེ་ཧེ་ས་དེ་ར། བུ་མོ་ལག་ལས་ཀ་ཅན་ཟིག་གི་ཐག་འཐག་གོ་ནོ་ག་ང་ཨ་མ་རེད་ལ། རེད། ཁྱེད་དེ་ནས་ཞུ་ས་དེ་ར། སྐྱེས་པ་ལག་རྩལ་ཅན་ཟིག་གི་ཞིང་ང་འཇོག་གོ་ནོ་ག་ང་ཨ་ཕ་རེད། རེད། ད་ངས་ཁྱེད་ཀྱི་ཨ་ཕ་ཡང་ཐོ་ཟིག་བཏང་ན་ད། ཨ་ཁུ་ཁྱོད་ས་ཆ་འདི་ནས་ད་ཞིང་བ་འཇོག་མཁན་གྱི་ལག་ཤེས་པ་ད་ཡོད་ལ་མེད་ལ་ཟིག་ཡིན་ཟིག་གོ་ནོ། ངས་བལྟས་ན་ ཁྱེད་ཀ་ཨ་ཕ་གི་ལས་ནས་ཞང་ཞ་ཟིག་ལྟ་བུ་ཡོད་གི་ཡ། ཡོད་ཀྱི་རེད། ཡོད་ཀྱི་རེད། ཁྱེད་ད་ནི་དྲང་ཞིག་བལྟས་གོ། རྫ་དཀར་དཀར་ཟིག་གི་འདབས་ན། ཐང་ཆེ་པོ་ཟིག་གི་དཀྱིལ་ན་རས་གུར་མང་མང་ཟིག་ཡོད་ག། གན་གི་འདབས་ན་ཞ་ཡི་མང་མང་ཟིག་གི་ཀ་ཁ་ག་ང་ཟེར་གསལ་བྱེད་སུམ་ཅུ་བློ་ཐོ་ལས་བདའ་ནོ་ག་རིག་གི། རིག་གི། དེ་ལྟ་ལས་རིག་ཆོག་གི་ནས་དེ་ལྟ། ཞ་ཡི་ན་ལུ་ག་རིག་གི་ན་ཡི་གེ་ལོ་མ་ཡོང་བ། སྒོ་ཕྱི་དག་ལ་ཁ་ཁྲིད་ཟེར་ནོ་གན་ཁྱོད་ར་ད། ཁྱོད་ད་བོ་འདི་ས་དེ་གོ། རིག་གི། འདི་ས་དེ་ད། ཞིང་ཚིག་ཤར་མོ་ཤར་མོ་ཞིག་ཡོད་ནོ་ག་རིག་ག་ད། རིག་གི། ཨ་ལེ་གན་གི་མཐའ་ཀ་ནས་གསར་ཁྲིག་ལ་དམར་མིག་ཀུན་ནས་ཀ་ཨ་ལང་བཟི་བཟི་ཟེར་ནོ་ག་ང་ར་ད། རེད་ཡ། ཨ་ར་ཐང་ཐང་ཟེར་དེ། ཁྱེད་འབུད་གོ་ནོ་ག་ཇོ་མོ་སྒར་འགྱོ་རེད་ལ། ངང་བ་མཚོ་སྐོར་དྲ་ཡང་ན་རྟ་ནག་རྒྱུག་འགྱོ། ཨོ། ངས་དེ་རིང་བུད་གོ་ནོ་གན་ད་དེ་ཆོ་གི་གཅིག་ལ་མ་རེད། ཨེ་ལ། ངས་དེ་རིང་བུད་གོ་ནོ་གན་ད་དེ་ཟིག་གོ་ནི་རེད། ཨ་ཁུ་ཁྱོད་མཛོ་མོ་གཡང་གི་ཟེར་གོ་ནོ་དེ་ད་གན་ཡིན་དེ་ཟིག་གོ་ནི་རེད། ཁྱེད་ད་ངོ་མ་ལོ་བོ་ད་གོམ་པ་ཁི་གོ་ཨ་རོ། དམངས་ཁྲོད་ཀྱི་སྒྱུ་རྩལ་པ་ཟེར་ན་ད་ཁྱོད་རེད། ད་ང་ཚོ་ད་ཙི་ཟིག་ཨ་རོ། ཁྱེད་ཤར་ཕྱོགས་རྩྭ་ཐང་ག་ན་བལྟས་ར། གངས་དཀར་བོ་ཟིག་གི་འདབས་ན་ཐང་ཆེན་པོ་ཟིག་གི་དཀྱིལ་ན་ལུག་གཡང་དཀར་མང་བོ་འདབས་ན་གསར་སྟོད་ཀྱི་དཀར་བོ་ཅན་ཟིག་གི་ཕྱུགས་རྫི་བུ་མོ་ཟིག་ག་ཟེར་ལོ་ལག་ཡི་དོ་ནོ་ག་ང་རེད་ལ། ཁྱོད་རེད། ཁྱེད་འདི་ནས་མར་བལྟས་གོ། ཞིང་ཆུ་མ་རི་མོའི་བར་ན། གསར་མོ་མགོ་སྐྱེ་དམར་བོ་སྐྱིད་ནི་དག་དག་གི་ཡེར་མ་ཡེར་བཞིན་ར། གླུ་བླངས་ཡ་ཨ་རྩེ་རྩེ་དོ་ནོ་ག་ཁྱེད་ཨེ་རིག་གི། རིག་གི། དེ་ཙམ་ལས་རིག་ཁྱོད་དེ་ད་གན་ནང་ག་བུ་མོ་ངུ་གི་རྣ་ལོང་དག་ནོ། ཨེ་ཤི་རེ་རྒྱན་ཆ་ཧང་ནོ། ལས་དེ་ནས་ཅན་ག་ཨ་བསྟན་འགྱོ་གོ་ནོ། གན་ད་ངས་ངོ་ཤེས་ཟེར་ནི་འདྲ་མ་ད་རེད་ད་ལ། ངས་ར་ངོ་ཤེས་ནི་འདྲ་ཟིག་ད་རེད་དྲ་ག་སུ་རེད་གོ། སུ་ཟེར། ཨ་མ་མ་མ་ཀེ། ཀེ་བདེ་སྐྱིད་སྒྲོལ་མ་ར་ད། བདེན་གི་ཡ། ཨོ་ར་ད། བདེ་སྐྱིད་སྒྲོལ་མ་ཟེར་ན་ད་བཟོ་བདེ་གོང་གཡོག་འདི་ན་གཟུགས་སྐྱེས་ལུས་ཡག་མོ་རྒོ་སྐད་ངག་གང་གི་ཕྱོགས་ནས་ར་ད་དུ་མོ་ཟིག་ཡིན་ཡ། དེ་ད་ཡིན་ན། ཨ་ར་ཐང་ཐང་། ཚ་ཟེར་ར། ཨ་གཉིས་ཀའི་བདེ་སྐྱིད་སྒྲོལ་མ་འདེམས་པོ་ལ་ད་རེད། འདེམས་པའི་ཚུལ་གྱི། ད་ཆི་ཟིག་ཡེད་ཀྱི་གླུ་ཟིག་ལེན་གི་འཇོག་ག་ར་གཅིག་འཇོག་གི་འཇོག་ཟེར་གི། དེ་གི་ཚེ་དེ་ཆུ་ཟེར་ནས་དེ་ག་ཟིག་དྲན་གོ་མེད། ད་མར་ཙི་གེ་སང་ཟིག་ནི་མྱི་གི་སེམས་མ་མ་དྲན་གི་བ་འདྲེ་གི་སེམས་མ་དྲན་ནི་ཟིག་ནོ་ད་འདི་ཡ། ད་ཁྲ་ལེ་ཁྲ་ལེ་ཡེད་གི་མ་འདུག་ད་འདི་མོ་དེ་ད་ཁྱོད་མཁས་ཡ། ཝི་ཝི་ཝི་རེ་མ་ཝི། ད་དེ་འབོད་རྒྱུ་ཧོ་པ་ཟིག་ཡོད་ནི་རེད། ཝི་ཝི། ཀི། བདེ་སྐྱིད། ཁྱོད་བདེ་སྐྱིད་སྒྲོལ་མ་ཡིན་ན། ཡིན་ཡ། ང་བདེ་སྐྱིད་སྒྲོལ་མ་ཡིན་ཡ། ཁྱོད་སུ་རེད་དྲ། ཨོ། ང་ཀེ། ང་ཡ་ནང་སྡེ་བ་གི་ཉི་མ་སོ་ལྗང་ཡིན་ཡ། བདེ་སྐྱིད་སྒྲོལ་མ། ཨོའི། ཡ། ང་མར་ནང་སྡེ་བ་གི་ཐང་ཐང་ལྷ་ལྡིང་ཡིན། ཨ་རོ། ཁྱོད་ཁོམ་པ་ཨེ་ཡོད། ཡོད་ཡ། ང་ཁོམ་པ་ཡོད། ཡ། ད་འགྲིག་སོང་ནོར། ཁྱོད་ཁོམ་པ་ཡོད་ན་ཁྱོད་འདི་ཅིག་ཤོག་ར། འདི་ཅིག་ཤོག་ར། ཨེ། ང་དེ་ཡོང་ང་ཆི་ཡེད་དགོས་ནི་རེད། ཨོ། ད་ཆི་ཟིག་ད་ཆི་ཟིག་ཡེད་ཀྱི། ཁྱོད་ལས་ཉན་ན་འདི་གིས་གོ་གི་ཡ། ཨོ་ལེ་ཨོ་ལེ། ཁྱོད་གར་ཟིག་རྩེ་ཡེ་བཞག་ན་འདོད་གོ་ནི་ཡིན། ཁྱོད་འུ་ལ་ཤོག་རེ། ཨོ་ཡ་ཡ། ང་ད་ཡོང་གོ། ཡོང་རྒྱུ་རེད། ཡོང་རྒྱུ་རེད། ཡོང་ནི་འདུག་གོ་ནི་རེད། ཨ་ཞེ། ཨ་ཁུ་སོང་ཡ་ཡི་སོང་ལ་འབུད་ཀྱི་ཡ་ཡི་ན། ཨ་ཁུ། མ་ཟེར་ན། ཤོག་ད་ད། དེ་གང་ཟག་པ་ཐ། གང་ཟག་པ་ཐ། ཨ་མ། ད། ཆི་ཟིག་བྱེད་དང་ཐ། ངས་ཆི་ཟིག་བྱེད་དང་ཐ། ན་ངས་ཆི་ཟིག་གོ་ག་ངས་ན་ཆི་ཟིག་བྱེད་དང་ཐ། ཨོ། ངས་ད། ཨ་ཡོ། ངས་ད། ཨ་ལ། ང་འདི་ཁི་མེད། ང་འགྱོ་གོ། ང་འགྱོ་ཅི་ད། དེ་གི་ཚུལ་དུ་ན་མ་འདུག་ད་ང་འགྱོ། ད་ང་འགྱོ། ཁྱོད་གང་ལ་འགྱོ་རྒྱུ་བས། ང་འགྱོ་སོ་ད་ད། ཞ་ལས་སོང་ན་རྒྱང་རིང་རྒྱང་རིང་ཟིག་ཡིན། ཡང་འདང་ཡི་རྒྱབ་བས་སོང་ན་ཐག་ཉེ་ཐག་ཉེ་ཟིག་རིག་འདང་རྒྱབ་གི་རྒྱབ་གི་སོང་ན། མྱི་ཚེ་གཅིག་ར་མི་ཐུབ་ནི་འདྲ་ཟིག་རིག་ཡང་འདང་ཟིག་རྒྱབ་ན། ཁོམ་པ་གང་ར་འགྱོ་མི་དགོས་ནི་ཟིག་རིག་ཡ། རེད་དྲ་ང་། ད་ཁྱེད་དེ་ཆི་གི་ཟེར་ན་ཁྱེད། འདྲ་མ་ཏག་ཏག་བཤད་ལས་ང་ཚོ་འཇའ་མི་གོ་གི། ཐན་ཐན་ཟེར་ཅིག་སྦྱོང་ཟེར་ན་མ་ཤེས། ཐན་ཐན་ཟེར་ཅིག་མཁས་ཟེར་ན་མ་ཤེས། ཚུར་ར་ད། ཁྱེད་དེ་ཚུར་ར། ད་མཁས་ཟིག་ཡིན་ན་ཆོག་གི། སྦྱོང་ཟིག་ཡིན་ན་ཆོག་གི། ད་བདེ་མོ། ད་ང་འགྱོ་དགོ། ད་འདི་གི་ཚུར་ལ་ལ་ཁྱོད་ཕྱིར་ཤོག་ད། ཁྱོད་ཕྱིར་ཤོག་ད། ངས་ཁྱོད་ད་ཅིག་དོན་དག་གལ་ཆེན་ཟིག་བཤད་ཀྱི་ཡོད་གོ་ནོ། ངས་ཁྱོད་ཅིག་སྟོན་གོ་ནོ་དེ་ཁྱོད་ད་རྒྱ། ཨོ་དེ་ཡིན་གོ། ཨ་ལེ། ཨ་གཉིས་ཀྱི་འཚོ་བ་འབྲེལ་བ་ཡོད་ནི་དོན་དག་ཨོ་ལེ། གལ་ཆེན་ཟིག་ཨོ་ལེ། ཨ་ཁུ་གཉིས་འཚོ་བ་འབྲེལ་བ་ཡོད་ནི་ཟིག་དེ་ཞིག་གཏམ་བཟང་ཟིག་ཡིན་ཡ། གཏམ་བཟང་ཟིག་ཡིན་ན། ཨོ་ལེ། གཏམ་བཟང་ཟིག་ཡ། ད་ལྟ་ཡིན་ན་དེ་ཟོག་ཅིག་ཉན་ན་དང་འགྱོ་ར་ར་འཁྱོལ་མེད་གི། གར་གོ། འདི་ནས་ཡོད་དེ་ལེ། ཨ། ངས་འདི་ནས་ཡོད། ད་འདི་འགྱོ་ཅི་ན། འདི་ས། འདི་སར། འདི་ས། འདི་ས། ཨོ་ཡ་ཡ་ཡ། འདི་ས་འགྱོ་ད་ངས་ཁྱོད་ད། ཡ། ད་ཁྱོད་ད་འདང་ཅི་ད་ཅང་ཡོད་རྒྱུ་ད་མེད་དྲ་རེད་ད།